དེ་རིང་ནི་སྤྱི་ལོ་2022ལོའི་སྤྱི་ཟླ་2པའི་ཚེས་6དང་ཧོར་ཟླ་དང་པོའི་ཚེས་6རེད། མདང་ནུབ་རེབ་གོང་གསེར་མོ་ལྗོངས་སུ་དྭངས་གཙང་གི་ཁ་བ་བབས་པས། ཁོར་ཡུག་རི་ལུང་ཀུན་ཏུ་དར་དཀར་གཡོགས་པ་དང་འདྲ་བར་དཀར་ལམ་མེར་དཀར་སང་ངེར་འདུག། སྤྱིར་ཁ་སང་དེ་རིང་ནི་རྒྱ་ལོ་ལོ་གསར་གྱི་དུས་ཆེན་ཡིན་མོད། ན་ནིང་ཟླ་7པའི་ཟླ་མཇུག་ལ་ངེད་ཅག་གི་འདྲེན་མཆོག་བླ་ན་མ་མཆིས་པ་སྲས་རྡོ་རྗེ་འཆང་བློ་བཟང་དཔལ་ལྡན་ཆོས་ཀྱི་རྡོ་རྗེ་མཆོག་རེ་ཞིག་གཟུགས་སྐུའི་བཀོད་པ་ཆོས་དབྱིངས་སུ་བསྡུས་པའི་ཚུལ་བསྟན་པས། རེབ་གོང་ལ་རོང་འབྲོག་གི་སྐྱ་སེར་ཕོ་མོ་ཡོངས་ཀྱིས་ལོ་གསར་དུས་ཆེན་ལ་རྒྱས་སྤྲོས་གང་ཡང་བྱེད་ཀྱི་མི་འདུག་པས། དུས་ཆེན་གྱི་རྣམ་པ་གང་ཡང་ཚོར་གྱི་མི་འདུག། མདང་ནུབ་ཁ་བ་བབས་པ་དེས་གནམ་གཤིས་ཅུང་འཁྱག་ཏུ་ཕྱིན་འདུག་མོད། ཡིན་ཡང་དད་ལྡན་མཇལ་བ་རྣམས་དགོན་པའི་སྒྲོལ་མའི་ཐང་ཆེན་དང་འདུ་ཁང་ཆེ་ཆུང་ཀུན་ཏུ་མཆོད་མཇལ་ལ་ཡོང་གིན་འདུག། གཏན་འཕྲེང་བསྒྲིགས་པའི་མ་ཎི་འཁོར་ཁང་དུ་ལོ་ལོན་དང་གཞོན་པ་རྣམས་བྲེལ་བྲེལ་འཚུབ་འཚུབ་ངང་དུས་ཚོད་དམ་འཛིན་གྱིས་སྐོར་ར་འགྲོ་བཞིན་འདུག་ལ། ཡུལ་སྐོར་བ་རྒྱ་མི་འགས་ཁོང་ཚོའི་འདར་སིག་སིག་གི་གོམ་ཁ་དང་ཁ་ཆར་དང་བུ་ཡུག་ལ་ཅི་མི་སྙམ་པའི་དད་འདུན་གྱི་རྣམ་པ་གསོན་པོ་དག་བརྙན་མིག་ལ་ལེན་བཞིན་ཁོ་ཚོའང་གྲང་ནས་འདར་བཞིན་འདུག། ཁ་བ་ནི་ཡུལ་མི་ཚོའི་བཀྲ་ཤིས་པའི་རྟགས་མཚན་ཞིག་ཏུ་བརྩི་ལ། ལྷག་པར་དུ་ལོ་གསར་བའི་ནང་ཆེས་ཐོག་མར་བབས་པའི་ཁ་བ་ནི་རྟེན་འབྲེལ་ཡག་པོ་ཞིག་ཏུ་བརྩི་བ་ཡིན། གལ་ཏེ་ཁ་བ་བབས་པའི་ཉིན་དེར་བླ་མ་དང་མི་ཆེན་དཔོན་ཆེན་ཕེབས་པ་དང་། ཡང་ན་གཉེན་སྟོན་གྱི་ཆོ་ག་སྤེལ་བ་ཡིན་ན། རི་ལུང་ལ་དྭངས་གཙང་གོས་དཀར་གྱི་ན་བཟའ་བཀླུབས་པ་དང་། ཕེབས་ལམ་ལ་གདན་དཀར་གྱི་ལམ་བཏང་བ་རེད་ཟེར་སྲོལ་ཡོད། དེ་རིང་གི་ཁ་བའང་བཀྲ་ཤིས་པའི་རྟགས་མཚན་དེ་དག་ལས་མ་འདས། ངའི་སེམས་སུ་ཁ་བ་ནི་འབབ་ཐེངས་རེ་རེར་མི་ཡུལ་གྱི་མཁའ་དབུགས་གཙང་མར་བཟོ་བས་ཧ་ཅང་གི་ཆེས་རིན་ཐང་ཆེ་བ་དང་། དྭངས་གཙང་ལྷད་མེད་ཀྱི་འདབ་མ་རེ་རེ་ནི་བོད་མི་རིགས་ཀྱི་དད་འདུན་དང་ལྷག་བསམ་གཙང་མ་དེ་ཅི་ལ་མིན་ཨང་སྙམ་བཞིན་ཡོད། ཁ་བས་ང་ཚོའི་མི་རིགས་ཀྱི་ལ་རྒྱ་དང་མཚན་སྙན་སྲུང་འཛིན་བྱས་ཡོད་པས། རང་ཅག་འབོད་སྒྲའི་ཡུལ་ལ་ཁ་བ་ཅན་དང་། ཡུལ་མི་རྣམས་ལ་ཁ་བ་ཅན་པ་ཟེར། གལ་ཏེ་ཁ་བ་འབབ་རྒྱུ་ཇེ་ཉུང་དུ་སོང་བ་ཡིན་ན། ཧི་མ་ལ་ཡ་དང་གངས་དཀར་ཏི་སེ། རྨ་རྒྱལ་སྦོམ་ར་བཅས་ཀྱི་དབུ་རྩེ་ཇེ་དམའ་རུ་འགྲོ་སྲིད་ལ། མ་ཕམ་གཡུ་མཚོ་དང་བྱང་གི་གནམ་མཚོ་ཕྱུག་མོ། རྨ་འབྲི་རྫ་གསུམ་སོགས་ཀྱི་རླབས་རྒྱུན་ཀྱང་ཆད་པར་ངེས་པས། ཁ་བ་ནི་མིའི་རིགས་ཀྱི་བླ་སྲོག་རེད་ཅེས་བཤད་ན་མི་ཆོག་པ་ག་ལ་ཡོད། དེའི་ཕྱིར་རང་ཅག་མགོ་ནག་བོད་པ་རྣམས་ནི་ཁ་བ་ལ་དགའ་ཞིང་ཁ་བ་ལ་དུང་བའང་རྒྱུ་རྐྱེན་མེད་པ་ཞིག་ག་ལ་ཡིན། ང་ཚོ་འཇིག་རྟེན་འདིར་སྐྱེས་དུས་ཁ་བའི་ཡུལ་ཁམས་སུ་ངུ་ངག་གི་དབྱངས་རྟ་ཐོག་མར་གཏོར་མྱོང་ལ། ང་ཚོ་འཇིག་རྟེན་འདིར་ཁ་བྲལ་དུས་ཀྱང་ཁ་བའི་ཁྲོད་དུ་ལྷུང་བའི་ཞེན་ཆགས་ལྕི་མོ་དེ་རིམ་ནས་འཇིག་རྟེན་འདིར་ཁ་བྲལ་དགོས་པ་མ་ཡིན་ནམ། གལ་ཏེ་མི་ཞིག་གིས་ང་ལ། ཁྱེད་རང་ཁ་བར་ཅིའི་ཕྱིར་དགའ་འམ་ཞེས་འདྲི་ན། ངས་དེའི་ལན་དུ། ང་ནི་བོད་པ་ཞིག་ཡིན་པས་ཁ་བར་དགའ་ལ་ཁ་བར་དུང་། ཁ་བ་ནི་ནམ་ཡང་དྭངས་གཙང་གི་མཁའ་དབུགས་དྭངས་མོ་དེ་ཡིན་པས། ང་ཚོས་ཁ་བར་རེ་ཞིང་ཁ་བར་འགྲམ་པ་བླན་ནས་འཚོ་དགོས་ཞེས་ཟེར་ངེས་ཡིན།